ཨོ་ལགས་སོ། དེ་ནས་ལམ་ཁར་རྫོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་གཟའ་པ་སངས་ཀྱི་ལས་རིམ་དེ་ཨ་ནི་མུ་མཐུད་དུ་ངོ་སྤྲོད་བྱེད་ཡ་ཡིན། ད་ད་རེས་ཨ་ནི་བདུན་ཕྲག་སྔོན་མ་གི་དེའི་རྗེས་མཐུད་ནས་ངོ་སྤྲོད་བྱེད་ཡ་ཡིན། ད་ཚན་པ་དང་པོ་དེ། ད་གོམ་པ་གཉིས་པ་དེ་སྤེལ་ནས། ང་ཚོ་གི་རེའུ་མིག་4ཚེག4་B་ཟེར་ཡ་འདི་རྒྱུས་ལོན་བྱེད་ཡ་དང་། ཨ་ནི་རྒྱ་ནག་དམར་ཤོག་གི་བོད་དོན་དང་འབྲེལ་བའི་ལོ་རྒྱུས་རྒྱུ་ཆ། ལོ་རྒྱུས་རྒྱུ་ཆ་དེ་དང་ཨ་ནི་ཁུངས་མེད་ལུང་མེད་ཡིན་པ་བདེན་དཔང་བྱེད་ཀྱི་ཡིན་ཟེར་ཡ་དེ་རེད། ད་དེ་ལ་དོན་ཚན་ལྔ་འདྲ་བོ་ཅིག་ཡིན་འདུག་ད་དོན་ཚན་དང་པོ་དེ། རེའུ་མིག་4ཚེག4་B་གི་ཐིག་ཕྲེང་དང་པོའི་ནང་ལོགས་ལ་ག་རེ་བསྟན་ཡོད་རེད་ཟེར་ན། དབྱིན་ཇིའི་གི་ནང་ལོགས་ལ་ཆིངས་ཡིག་ཡོད་ཡ་དེ། ཨ་ནི་ཁོ་རང་ཚོ་ཁོ་རང་གི་གསལ་བཤད་བྱེད་ཡ་ལ་དེ་བོད་ཡིག་ནས་ཚུར་བསྒྱུར་ཡ་ཡིན་ཟེར་ཨ་ནི་ཁོ་གསལ་བཤད་བྱས་ཡོད་ཡ་དང་། ད་ནང་བཞིན་མི་སེར་རྒྱལ་ཁབ་ཁག་གི་ཀུན་ཐེན་ཀྲང་ཟེར་ཡ་དང་ཝང་ཀོང་ཆི་ཟེར་ཡ་ཁོ་གཉིས་ཀྱི་དེབ་ནང་ལོགས་ལ་ཡང་ག་རེ་བསྒྱུར་ཡོད་རེད་ན། བོད་ཡིག་གི་མ་ཡིག་ནས་ཚུར་བསྒྱུར་ཡ་ཡིན་ཟེར་ཡ་དང་། ཡང་ན་བོད་ཡིག་ནས་བསྒྱུར་ཟེར་ཡ་དེ་འདྲ་བཀོད་ཡོད་རེད། ཡིན་ན་ཡང་ད་ཚིག་ཐུང་ཐུང་ཚིག་ཀ་ཐུང་ཐུང་འདི་ཨ་ནི་རྒྱ་ནག་དམར་ཤོག་གི་སྐབས་སུ་བསྒྱུར་རྒྱུ་ཝང་ཐེ་ཡ་ཟེར་ཡ་དེའི་དེབ་ཀྱི་ནང་ལོགས་ལ་ཨ་ནི་བཀོད་ཡོད་མ་རེད། ག་རེ་བྱས་ཨ་ནི་བསྡུས་བཞག་རེད་ཟེར། དོགས་འདྲི་ཅིག་རེད། ཡང་བསྐྱར་ཨ་ནི་ཇི་ཙམ་བཀབ་པ་དེ་ཙམ་དུ་གསལ་རུ་འགྲོ་གི་ཡོད་ཡ་གི་གནས་སྟངས་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཐ་ན་ཕྱི་རྒྱལ་པ་ཅིག་དབྱིན་ཇི་གི་མི་དེ་ལ་ཨ་ནི་བོད་ཡིག་གི་མ་ཡིག་དེ་རག་ཡ་གི་ནུས་པ་ཡོད་ཡ་དང་། ཨ་ནི་བོད་ཀྱི་བདག་པོ་ཡིན་ཟེར་མཁན་གྱི། ཡང་ན་བོད་ཀྱི་བདག་དབང་ཡོད་མཁན་གྱི་རྒྱལ་ཁབ་དེ་ལ། ཐོག་མཐའ་བར་གསུམ་དུ་ཁོ་ར་རྒྱ་ཡིག་གི་མ་ཡིག་མེད་པ་མ་ཟད། ཐ་ན་བོད་ཡིག་གི་ཆིངས་ཡིག་གི་དེ་ཆིངས་ཡིག་གི་མ་ཡིག་དེ་ཡང་རག་ཐབས་མེད་པ། དེ་འདི་སྒང་ལ་ད་དངོས་གནས་ཅིག་ངོ་ཚ་དགོས་ཡ་དང་། དེ་འདྲ་ཡིན་དུས་སྒང་ལ་ད་ཡག་ཤོས་དེ་ཨ་ནི་ཀློག་པ་པོ་ལ་འདི་འདྲ་གི་བོད་ཡིག་ནང་ནས་བསྒྱུར་བ་དེ་ཁོ་རང་མ་གོ་ཡིན་ན། ཨ་ནི་ཀློག་པ་པོ་ལ་ཚོ་ལ་ཨ་ནི་སྐུར་འདེབས་བྱེད་གི་མ་རེད་ཟེར། ད་སྐུར་འདེབས་མ་བྱེད་ཡ་ཆེད་དུ་ཨ་ནི་མ་ད་འདི་མ་གོ་བ་རེད་ཟེར། ད་གཉིས་པ་དེ། ད་རེའུ་མིག་4ཚེག4་B་གི་ཐིག་ཕྲེང་གསུམ་པ་གི་ནང་ལོགས་ནས་ཨ་ནི་དབྱིན་ཡིག་གི་མ་ཡིག་དེའི་ནང་དང་། ད་ནང་བཞིན་ཀུན་ཐེན་ཀྲང་ཟེར་ཡ་དང་ཝང་ཀོང་ཆི་ཟེར་ཡ་ཁོ་རང་ཚོའི་དེབ་ཀྱི་ནང་ལོགས་ལ་ཨ་ནི་དོན་དག་གཉིས་དེ་གསལ་འདེབས་བྱས་ཡོད་རེད། གསལ་བོ་བྱས་ཡོད་རེད། དེ་ག་རེ་རེད་ན། ག་བ། ཆིངས་ཡིག་འདི་གྲོས་མོལ་བྱེད་མཁན་གྱི་མི་སྣ་གི་མིང་བཀོད་ཡོད། མིང་རྟགས་བཀོད་ཡོད་ཡ་དང་། ཨ་ནི་ཐང་ཀ་བཀོད་ཡོད་ཡ། ག་བ། ཆིངས་ཡིག་གི་ནང་ལོགས་ལ། ཆིངས་ཡིག་གི་ནང་ལོགས་ལ་ཡང་ཨ་ནི་འདིའི་གི་ད་ལྟ་གི་མིང་རྟགས་བཀོད་ཡོད་ཡ་དང་། ཨ་ནི་དུས་ཚིགས་བཀོད་ཡོད་ཡ་དེ་ཨ་ནི་ཁོ་ཚོས་གཅིག་མཐུན་གྱི་གསལ་བཤད་བྱས་ཡོད་རེད། ཡིན་ན་ཡང་ཚིག་ཐུང་ཐུང་འདི་ཡང་རྒྱ་ནག་དམར་ཤོག་གི་སྐབས་སུ་བསྒྱུར་རྒྱུ་ཝང་ཐེ་ཡ་གི་དེབ་ཀྱི་ནང་ལོགས་ནས་ཡང་ཁོ་བསྡུས་བཞག་ཡོད་རེད། དེ་རྒྱུ་མཚན་བསྡུ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ཆིངས་ཡིག་གི་མགོ་དེ་གི་ཚིག་དང་པོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། གཤམ་དུ་མིང་བཀོད་པ་ནི་གོར་ཁ་དང་བོད་རྒྱལ་ཁབ་སྲིད་གཞུང་གི་སེར་སྐྱ་མི་སྣ་ཟེར་དེ་འདྲ་གི་ཚིག་ཅིག་ཐོན་ཡོང་གི་རེད། དེ་འདི་སྒང་ལ། དེ་འདྲ་འདི་སྒང་ལ། ད་འདི་གི་ག་རེ་སྟོན་གི་ཡོད་རེད་ཟེར་ན། གྲོས་མོལ་བྱེད་མཁན་ལ་ཨ་ནི་བོད་དང་གོར་ཁ་རྒྱལ་ཁབ་ཀྱི་གཉིས་ཀྱི་མི་སྣ་ཡོད་པ་དེ་གསལ་བོ་ཐོན་གི་ཡོད་རེད། དེ་ནས་ཨ་ནི་ད་ལྟ་ད་མིང་རྟགས་དང་ཐེམ་ཀ་བརྗེ་རྒྱུ་འདི་གི་ཡི་ཐོ་གཞུང་འདི་གི་ཨ་ནི་དེ་ལས་ད་བདེན་དཔང་བྱེད་ཐུབ་ཡ་དེ་ཨ་ནི་ག་རེ་བདེན་དཔང་བྱེད་ཀྱི་རེད་ཟེར་ན། མན་ཇུ་ཡང་ན་རྒྱ་ནག་དེ་ནང་མཉམ་ཞུགས་བྱེད་མེད་ཡ་དེ་རང་བཞིན་གྱི་ད་ར་འཕྲོད་ཀྱི་ཡོད་རེད་ཟེར། ད་ཡང་ཕྱོགས་གཞན་ཞིག་ནས་བལྟས་ཡ་ན། གལ་ཏེ་མན་ཇུ་རྒྱལ་ཁབ་དེ་ཆིངས་ཡིག་འདི་བཞག་ཡ་ལ་མཉམ་ཞུགས་བྱས་ཡོད་ན། རྒྱ་ནག་དམར་ཤོག་གིས་ངེས་པར་དུ་ཡིག་ཆ་ནང་ལོགས་ནས་མིང་གཞུང་དང་། མིང་རྟགས་བཀོད་ཡོད་ཡ་གི་དེའི་མིང་གཞུང་དང་། ད་ག་ནང་བཞིན་ཐེམ་ཀ་བརྗེ་ཡོད་ཡ་དེའི་ནང་ལོགས་ནས་ཨ་ནི་རྒྱ་ནག་ཕྱོགས་ཀྱི་མི་སྣ་ཡོད་ཡ། རྒྱ་ནག་ཕྱོགས་ཀྱི་མི་སྣ་ག་རེ། གནས་རིམ་ག་རེ་གི་མི་སྣ་ཡོད་ཡ། དཔོན་གནས་ག་རེ་ཡིན་པ་དེ་ཚོ་ཚང་མ་བསྟན་དགོས་ཡོད་རེད། དེ་འདྲ་བསྟན་ཐུབ་པ་ཡིན་ན་ད་གཟོད་རྒྱ་ནག་གི་རང་བསྟོད་བྱས་ནས་བོད་ཀྱི་བདག་པོ་ཡིན། བོད་ཀྱི་བདག་དབང་རྒྱལ་ཁབ་ཡིན་ཟེར་ཡ་ཁོ་རང་གི་ཨ་ནི་ངོ་སོ་ཅིག་ད་སྲུང་སྐྱོབ་བྱེད་ཐུབ་ཡོད་པ་མ་རེད་པས་ཟེར་དོགས་འདྲི་བྱས། གསུམ་པ་དེ། ད་ཁ་ཕྱི་སྐོར་དེ་ཡིན་ན། ང་ཚོ་འདི་དབྱིན་ཇིའི་གི་དེབ་གི་ནང་ལོགས་ནས་རྩོམ་པ་པོ་བེ་ཡེར་གི་ཁོ་རང་གི་ད་རང་བཞིན་གི་ག་རེ་ཚོར་གོ་རེད་ཟེར་ན། གྲོས་མོལ་བྱེད་མཁན་དེ་ལ་གསལ་བཤད་དགོས་གི་མ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་ཁོ་གྲོས་མོལ་བྱེད་མཁན་དེ་བོད་དང་གོར་ཁ་ནས་ཡིན་པ་ཕྱོགས་གཉིས་ཡིན་པ་དེ་གསལ་བཤད་བྱེད་དགོས་གི་མ་རེད་ཟེར། དེ་ཡིན་ཙང་ཁོ་རང་གི་ད་ལྟ་གི་ད་མིང་གཞུང་དེ། ཡིག་ཚགས་མང་རུ་མ་ཆགས་ཡ་ཆེད་དུ་ཨ་ནི་ཁོའི་མིང་གཞུང་དེ་བསྡུས་བཞག་རེད་ཟེར། དེ་རེད། དེ་ནས་བཞི་བ་དེ། ད་ཡིན་ན་ཡང་དེ་རིང་ཨ་ནི་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀྱི་དེབ་དེ་ཚོ་ཁུངས་མེད་ལུང་མེད་ཡིན་པ་རྩ་བ་ནས་ཐེར་འདོན་བྱེད་དགོས་པ་ཡིན་ན། ང་ཚོ་གི་ད་ལྟ་མིང་གཞུང་དེ་ལ་ཞིབ་འཇུག་བྱེད་དགོས་ཡ། མིང་གཞུང་དེ་ལ་ཞིབ་འཇུག་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ལ་ཞིབ་འཇུག་བྱེད་ཡ་རིན་ཐང་ཡོད་རེད། བོད་པ་ཤ་དགོས་པ་གི་དབྱིན་ཇི་གི་དེབ། ཟླ་བ་འབུམ་ཟེར་ད་འདི་སྲིད་དོན་རྒྱལ་རབས་ཟླ་བ་འབུམ་གི་ཟེར་གཅིག་ཡོད། ད་བོད་ཡིག་ནང་ནས་བསྒྱུར་དུས་སྒང་ལ་འདི་གི་མིང་ཆ་ཚང་དེ་རིང་པོ་ཅིག་ཡོད། ཡིན་རྒྱུ་ད་བོད་ཀྱི་སྲིད་དོན་རྒྱལ་རབས། ད་འདིའི་དབྱིན་ཇི་གི་དེབ་འདི་ཁོ་དབྱིན་ཇི་གི་དེབ་ཟེར་གི་དབྱིན་ཇི་གི་དབྱིན་ཡིག་ནང་གི་དེབ་ཟེར་འདི་དེ་རེད། ངོ་མ་ཤ་དགོས་པ་གི་དབྱིན་ཇི་ནང་བྲིས་རྒྱུ་དེ་མ་རེད། རྗེས་ནས་བོད་ཡིག་ནང་སྟོད་ཆ་སྨད་ཆ་གཉིས་ཡོད་རྒྱུ་དེ་ཕར་དབྱིན་ཡིག་ནང་བསྒྱུར་རྒྱུ་དེ་དེབ་དེ་རེད། དེ་གི་ཤོག་གྲངས་595ནས་596གི་ནང་ལོགས་ལ་ཨ་ནི་མིང་གཞུང་དེ་བཀོད་ཡོད་རེད། ཆིངས་ཡིག་ནང་མཉམ་ཞུགས་བྱེད་མཁན་མིང་གཞུང་དེ་བཀོད་ཡོད་རེད། ད་པར་4.4ཨེ་ཟེར་ཡ་དེ་པར་རིས། འདི་ཡིན་ཨ་ནི་ད་ལྟ་གི་ད་མིང་གཞུང་དེ་ཚོ་མར་བཀོད་ཡོད་རེད། དེའི་སྒང་ལ་རྟགས་ནག་པོ་བརྒྱབ་ཡོད་ཡ་དེ་གིས། མིང་གཞུང་འདིའི་ནང་ལོགས་ནས་ཨ་ནི་འདི་གི་བདེན་དཔང་བྱེད་ཡ་དེ། མན་ཇུ་རྒྱལ་ཁབ་ཀྱི་མི་སྣ་སུ་གཅིག་ཡང་ད་ལྟ་བོད་དང་གོར་ཁའི་གི་གྲོས་མོལ་འདིའི་ནང་ལ་མཉམ་ཞུགས་བྱས་མེད་ཡ། ཆིངས་ཡིག་གི་གྲོས་མོལ་འདིའི་ནང་མཉམ་ཞུགས་བྱས་མེད་ཡ་དེ་བདེན་དཔང་བྱས་འདུག་ཟེར། ད་ལྔ་བ་དེ་ཤ་དགོས་པ་གི་སྲིད་དོན་རྒྱལ་རབས་གི་པར་སྐྲུན་བྱེད་རྒྱུ་དེའི་གནས་ཚུལ་དེའི་སྐོར་ལ། ད་ནས་ཤ་དགོས་པ་འདི་དང་ཞིག་གི་ད་ཁོ་ལོ་རྒྱུས་ཀྱི་བོད་ཡིག་གི་དེབ་དེ་ཆ་ཚང་ཕར་དབྱིན་ཇི་ནང་བསྒྱུར་རྒྱུ་དེ་རེད་བ། དེ་རེད། གངས་ལྗོངས་བོད་ཆོས་སྲིད་གཉིས་ལྡན་གྱི་རྒྱལ་ཁབ་ཆེན་པོའི་སྲིད་དོན་གྱི་རྒྱལ་རབས་གསལ་བར་སྟོན་པ་ཟླ་བ་འབུམ་ཕྲག་ཆེ་བའི་རྫིང་བུའམ་བློ་གསལ་དབང་བ་དགའ་བའི་རོལ་མཚོ་ཞེས་བྱ་བའི་གླེང་བུ་ཞེས་བྱ་བ་ཟེར་དེ་རེད། དེ་ད་དབྱིན་ཇི་ནང་ཕར་བསྒྱུར་ཡོད་དེ་རེད། དེའི་ནང་ལོགས་ལ་ཁོ་རང་གིས་བཤད་ཡ་ལ་ད་ལྟ་ད་ཤ་དགོས་པ་ཁོ་རང་གི་དེབ་ཀྱི་ཤོག་གྲངས་617ནང་ལོགས་ཀྱི་ཨ་ནི་མཆན། ཟུར་མཆན་30གི་ནང་ལོགས་ལ་རྩོམ་པ་པོ་གིས་བོད་ཀྱི་ལྷ་ས་གི་ཡིག་ཚགས་ཁང་ནས་ཨ་ནི་ཐང་འགྱུར་མ། ཐང་ག་རྒྱ་ཡིག་ཐང་འགྱུར་མ་ནས་ཕར་བཤུས་ཡ་ཡིན་ཟེར་དེ་འདྲ་བཀོད་འདུག་ཟེར། ད་ཡིན་ན་ང་ཚོའི་དེབ་ད་ལྟ་ངོ་སྤྲོད་བྱེད་བཞིན་པའི་ལིའུ་ཧན་ཁྲིན་གྱི་དེབ་འདིའི་གི་ཚད་གཞི་དེ་ག་རེ་རེད་ཟེར་ན། རྒྱ་ནག་གི་ཡིག་ཆ་དང་ལོ་རྒྱུས་རྒྱུ་ཆ་ཁོ་ན་ལས་ད་ཁོ་ན་ནས་དཔང་རྟགས་དུ་བཀོད་ཀྱི་ཡིན་ཟེར་ནོ་འདི་གི་ཚད་གཞི་བཟུང་བ་ཡིན་ན། ད་བོད་པ་ཤ་དགོས་པ་གི་དབྱིན་ཇི་གི་དེབ་ནང་གི་ཨ་ནི་བརྗོད་བྱ་འདི་ཨ་ནི་ཡིད་བརྟན་ཆོག་པའི་དཔང་རྟགས་ཅིག་ལ་འགྲོ་གི་ཡོད་པ་མ་རེད། ཡིན་ན་ཡང་། རྒྱ་ནག་རང་གིས་ད་ལྟ་བོད་དང་གོར་ཁའི་ཆིངས་ཡིག་གི་རྒྱ་ཡིག་གི་འགྱུར་དང་དེ་ག་ནང་བཞིན་བོད་ཡིག་གི་མ་ཡིག་ལ་སོགས་པ་ཨ་ནི་བསྟན་ཡ་མེད་པ་དང་། བསྟན་ཡ་མེད་པ་མ་ཟད་ཨ་ནི་དབྱིན་ཇི་པ་གཅིག་གིས་བོད་ཡིག་ནས་བསྒྱུར་རྒྱུ་གི་འགྱུར་དེ་ལ་ཡིད་ཆེས་བྱེད་ཀྱི་ཡོད་ཙང་། ཨ་ནི་བོད་པ་གཅིག་གིས་དཔེ་དེ་སོ་སོའི་ངོས་ནས་བོད་གཞུང་གི་ཡིག་ཚགས་ཁང་ནས་ཨ་ནི་མར་བཤུས་ཡ་ཡིན་ཟེར་དེ་འདྲ་གི་བརྗོད་བྱ་འདི། ཨ་ནི་ཁོ་རང་གི་བརྗོད་བྱ་འདི་དང་ཨ་ནི་རྒྱ་ནག་གི་ངོས་ལེན་ཡོད་ཡ་གི་དབྱིན་ཇི་པ་བེ་ཡེར་གི་དབྱིན་ཇི་གི་དེབ་ནང་གི་བརྗོད་བྱ་དང་ཨ་ནི་གཅིག་མཚུངས་ཆགས་ཀྱི་འདུག་དེ་ཡིན་པའི་ཆ་ནས། ཕྱིའི་རྣམ་པ་སྒང་ནས་ཨ་ནི་ཁོ་ཡིད་ཆེས་བྱེད་ཆོག་ཡ་དེ། ཨ་ནི་རྒྱ་ནག་དམར་ཤོག་རྒྱ་ནག་པ་ཝང་ཐི་ཡ་གི་སྦས་སྦས་སོང་སོང་བྱེད་བཞིན་པའི་དབྱིན་ཇིའི་དབྱིན་ཡིག་གི་ནང་ལོགས་ནས་ཚུར་བསྒྱུར་རྒྱུ་བརྗོད་བྱ་ལས་ཨ་ནི་ཡིད་ཆེས་དེ་དམའ་ཡ་དེ་འདྲ་མི་འདུག་ཡིད་ཆེས་བྱེད་ཆོག་ཡ་གི་ཚད་དེ་ཨ་ནི་དམའ་མི་འདུག་ཟེར། དེ་རེད། དེ་ནས་ད་གཤམ་དུ་ཨ་ནི་ང་ཚོས་པར་རིས་4.4ཨེ་གི་ནང་ལོགས་ནས་བསྟན་ཡ་དེ་ཞྭ་སྒབ་པ་ཁོ་རང་གི་མར་མིང་གཞུང་ད་ལྟ་གོ་རྒྱུ་དེ་ད་ལུང་འདྲེན་20པ་དེ་རེད། ལུང་འདྲེན་20པ་དེའི་ནང་ལོགས་ལ་ཨ་ནི། ད་དེ་ཁོ་རེད་ཟེར། དེ་ནི་ད་འདིར་མིང་རྟགས་དང་ཐང་ཀ་བརྗོད་ཡོད་ཟེར། དེ་རེད། དེ་ནས་གོ་ཁ་བརྗེ་བའི་ལས་དོན་ཁུར་འཛིན་ཞིག་རེད། མ་དྷ་ར་ཛ་ཀུ་མ་ར་ཟེར་ཡ་ཅིག་འདུག་ད་དེ་ཁོ་རང་གི་དེ་བོད་ཡིག་གི་ཚིག་དེ་རེད་ཤག་ད་འདི་ན་ཞིག་ད་主管 མ་ཏ་ལ་ཛ་ཀུ་མ་ལ་ཟེར། ད་དེ་རྒྱ་ཡིག་ན་བསྒྱུར་ཞུ། ད་ད་ག་ནང་བཞིན་མ་ད་མིང་དེ་ཚོ་གོར་ཁ་ཞིག་གི་མིང་དེ་ཚོ་མ་གོ་ཡོད། དེ་འདྲ་གི་ཨ་ནི་གཅིག་མཚུངས་བྱས་ནས་གོ་ཡ་དེ་མི་15གི་ཨ་ནི་གོར་ཁ་ཤོག་གི་ཚིག་གི་མིང་གོ་འདུག་ཟེར། དེ་ནས་བོད་གཞུང་གི་ཕྱོགས་ལ་བོད་ཀྱི་བླ་མ་མི་དྲག་ཡུལ་བུད་ཡོང་མི་ཕྱིར་པོ་ཏཱ་ལའི་བླ་མའི་སྐུ་ཚབ་མགྲོན་གཉེར་ངག་དབང་རྒྱལ་མཚན་གྱིས་བཏགས། ཟེར་དེ་འདྲ་བྱས་ནས་ཨ་ནི་རྣམ་པ་གོ་སྟངས་གཅིག་པ་བྱས་ནས་མི་13གི་བོད་གཞུང་གི་སྐུ་ཚབ་13གི་མིང་དེ་མར་གོ་འདུག་ཟེར། དེ་ནས། དེ་འདྲ་ཅིག་གོ་ནས་ཨ་ནི་དེའི་ནང་ལོགས་ལ་བཀའ་བློན་ཤེ་ཏི་ཚ་བོ་བཀའ་མགྲོན་འབུམ་པ་སྲས་ཀྱིས་བཏགས་ཟེར། ཨ་ནི་ཐ་ཚིག་དེ་འདྲ་མིང་གོ་ཡོད་ཡ་དེ་རེད། ད་འདི་གང་ལྟར་ཀྱང་ཁོ་དེ་ད་ཆིངས་ཡིག་གི་ནང་ནས་མར་མགོ་ན་མིང་རྟགས་དང་ཐང་ཀ་གོ་རྒྱུ་དེའི་སྐོར་དེ་ཨ་ནི་སྲིད་དོན་རྒྱལ་རབས། སྐུ་ངོ་ཞྭ་སྒབ་པ་གི་སྲིད་དོན་རྒྱལ་རབས་ཀྱི་སྨད་ཆ་གི་དེབ་གཉིས་པ། དེབ་གཉིས་ཡོད་པ། སྟོད་སྨད་གཉིས་ཡོད་པ་གི་དེབ་གཉིས་པ་གི་ཤོག་གྲངས་25གི་ནང་ལོགས་ལ་ད་ལྟ་གི་ད་25ནས་26བར་དུ་ད་དེ་མིང་ཐོ་དེ་མར་གོ་རྒྱུ། མིང་ཐོ་དེ་ཆིངས་ཡིག་དེའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་མི་གོར་ཁ་གི་མི་15དང་བོད་གཞུང་གི་ཕྱོགས་ཀྱི་མི་13གི་མིང་ཐོ་མིང་གཞུང་དེ་ཆ་ཚང་བཀོད་ཡོད་ཡ་དེ་སུ་ད་ཅིག་ན་འགྲིག་གི་འདུག་དེ་རེད། ཡང་དེ་ནས་ད་གཞན་གྱི་རྒྱ་ནག་དམར་ཤོག་གི་དབང་སྒྱུར་བྱས་པའི་དུས་སྐབས་སུ་གྱི་ཨ་ནི་ལོ་རྒྱུས་ཀྱི་དེབ། ད་བོད་དང་གོར་ཁ་ཆིངས་ཡིག་གི་བརྗོད་བྱ་གོ་དགོས་ཡ་གོ་ཡོད་ཡ་གི་དེབ་དེ་ཚོའི་ནང་ལོགས་ནས། ད་ལྟ་ཆིངས་ཡིག་བཀོད་མཁན་གྱི་ མིང་ཞིབ་ཕྲ་བཀོད་ཡོད་དེ་འདྲ་འདུག་དེ་མ་ཚད་ཨ་ནི་ཁོའི་མིང་གཞུང་དེ་དང་ཨ་ནི་ལུང་འདྲེན་20ནང་ལོགས་ཀྱི་གོང་ཞྭ་སྒབ་པ་གི་དེ་དང་གཞི་རྩ་སྒང་ནས་གཅིག་མཐུན་རེད། གཅིག་མཐུན་རེད། གསལ་བོ་ཡིན་ཡ་དེ་ཨ་ནི་རྒྱ་ནག་ཕྱོགས་ཀྱི་སྐུ་ཚབ་མེད་ཡ་དེ་གསལ་བོ་རེད། ད་དེ་དཔེར་ན། ད་ཡུས་སུའུ་ཟེར་ཡ་དེ་གི་རིགས་རྒྱུད་ཀྱི་ཆིན་རྒྱལ་རབས་དེ་སྐད་ཀྱི་དབྱིན་ཇིས་བོད་ལ་བཙན་འཛུལ་བྱས་པའི་ལོ་རྒྱུས་ཟེར་ཡ་དེ་འདྲ་དེབ་ཅིག་འདུག་དེ་པེ་ཅིན་ནས་པར་སྐྲུན་གྱིས། འཛམ་གླིང་ཤེས་བྱ་པར་སྐྲུན་ཁང་ནས་པར་སྐྲུན་གྱིས་སྤྱི་ལོ་1959ལོ། ཤོག་གྲངས་157ནས་160ཐམ་པ་བར་དུ་འདི་ན་བཀོད། དེ་ནས་ཡིན་ན་ཡང་ད་ལྟ་ཡུས་སུའུ་ཟེར་ཡ་གི་དེབ་འདིའི་ནང་ལོགས་ནས་ཨ་ནི་བོད་དང་གོར་ཁའི་ཆིངས་ཡིག་གི་བརྗོད་བྱ་དེ་ད་ཆིངས་དོན་དེ་ད་ལྟ་ཆིངས་དོན་དེ་ད་ལྟ་ཝང་ཐི་ཡ་དང་ཀུན་ཐིན་ཀྲང་དང་ཝང་ཀོང་ཆི་གི་མྱི་གསུམ་ཆ་གི་བརྗོད་བྱ་དང་གཅིག་པ་ཡིན་པ་མ་ཚད། བརྗོད་བྱ་གཅིག་མཐུན་རེད། ཡིན་ན་ཡང་ཁོ་རང་གིས་ད་ལྟ་གི་ད་ག་བ་ཡིག་ཆ་དེ་གི་ཡོང་ཁུངས་དེ་ཨ་ནི་གསལ་བོ་བཀོད་མི་འདུག་དེ་ཡིན་པའི་ཆ་ནས་ད་ ད་ཁོ་རང་གི་བརྗོད་བྱ་གཅིག་མཐུན་ཡིན་ན་ཡང་། ཨ་ནི་འདི་ཡིག་ཆ་གི་ཁུངས་བྲིས་མེད་ཙང་། གོང་གི་ད་ལྟ་ང་ཚོ་གི་ད་དོན་ཚན་ཆུང་བ་དེ་ནང་བགྲོ་གླེང་བྱེད་བཞག་དེ་ལྟ་བ་དེ་ལངས་ཕྱོགས་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཙང་། ཨ་ནི་དེབ་འདི་གི་སྒྲུབ་བྱེད་དང་དཔང་རྟགས་དངོས་ལ་ཨ་ནི་གོ་གི་མིན་ཟེར། ད་འདི་ཡིག་ཆ་གི་ཁུངས་མེད་ཙང་ཨ་ནི་དཔང་རྟགས་ལ་གོ་གི་མིན་ཟེར། ཁོའི་བརྗོད་བྱ་དང་དེའི་སྒང་ནས་ད་ལྟ་དེབ་འདི་གི་ལངས་ཕྱོགས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཡ་གཅིག་མཚུངས་ཡིན་ཡང་། ཁོ་རང་གི་ཡིག་ཆ་གི་ཁུངས་མེད་དེའི་སྒང་ལ་ད་དེབ་འདི་གི་དམ་བཅའ་གཅིག་དེ་རེད་བ། ཡིག་ཆ་གི་ཁུངས་མེད་མཁན་དེ་ཚོ་གོ་གི་ཡོད་མ་རེད། དཔང་རྟགས་སུ་གོ་གི་ཡོད་མ་རེད། དེ་དང་། དེ་བཞིན་བོད་དང་གོར་ཁ། བོད་ཡིག་དང་། བལ་ཡིག་ད་བལ་ཡིག་ཡི་གེ་དང་། ད་ག་ནང་དབྱིན་ཇི་གི་ལོ་རྒྱུས་ཡིག་ཆ་དེ་ཚོའི་ནང་ལོགས་ནས་ནི་གོ་ཡོད་པའི། ད་ལྟ་དེ་ཚོའི་ནང་ལོགས་ལ་ནི་ད་ལྟ་བལ་ཡིག་གི་ནི་ཡི་གེ་ནང་ལ་གོ་རྒྱུ་གི་ད་ལྟ་གི་གོར་ཁ་དང་བོད་དང་གོར་ཁ་གི་ཆིངས་ཡིག་དེ་གོ་ཡོད་རེད། ཡིན་ན་ཡང་རྒྱ་ནག་དམར་ཤོག་གི་བོད་དོན་དང་འབྲེལ་བའི་ལོ་རྒྱུས་དེབ་དེ་ཚོ་གི་བལ་ཡིག་གི་དེ་ལུང་འདྲེན་བྱས་མེད་ཙང་། ལུང་འདྲེན་བྱས་མེད་པ་དང་དེ་ལ་ངོས་ལེན་བྱས་མེད་ཙང་། ཨ་ནི། དེབ་འདི་ལྟ་བུ་མཚོན་ན། ད་ལྟ་ང་ཚོ་ངོ་སྤྲོད་བྱེད་བཞིན་པའི་དེབ་འདི་ལྟ་བུ་མཚོན་ན་ཡང་། ཁོ་རང་གི་ད་ལྟ་བལ་ཡིག་གི་ཡི་གེ་ནང་བལ་ཡིག་གི་ཡི་གེ་ནང་ཡོད་ཡ་གི་ཆིངས་ཡིག་ཆིངས་དོན་སྐོར་ཨ་ནི་བགྲོ་གླེང་བྱེད་ཀྱི་མིན། ད་ཡིན་ན་ཡང་། བལ་ཡིག་གི་ཡི་གེ་ནང་ན་བཀོད་ཡོད་རྒྱུ་གི་ཆིངས་ཡིག་འདི་གི་ཡང་། ལེའུ་འདི་གི་ཤན་ན་བཀོད་རྒྱུ་གི་དོན་ལ་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་དོན་ག་རེ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ཟེར་ན། གོར་ཁ་དང་དམག་འཁྲུག་བྱུང་ནས་ཕམ་སོང་བའི་བོད་ཀྱི་ཕྱོགས་ནས་ཨ་ནི་བོད་དང་གོར་ཁ་གཉིས་ཨ་ནི་ད་ལྟ་འདྲ་མཉམ་གྱི་རང་བཙན་རྒྱལ་ཁབ་ཀྱི་གནས་བབ་སྒང་ནས་ནི་བོད་ལ་གནོད་པ་ཡོད་ཡ་གི། ཡང་ན་བོད་ལ་གྱོང་རག་ཡོད་ཡ་གི་ཨ་ནི་གོར་ཁ་དང་། བོད་དང་གོར་ཁ་གི་ཆིངས་ཡིག་དེ་བཞག་པ་རེད། ཨ་ནི་ད་ག་ནང་བཞིན་ད་མན་ཇུའི་སྲིད་གཞུང་རྩ་བ་ཉིད་ནས་ཨ་ནི་གྲོས་མོལ་ཆིངས་ཡིག་འདི་བཞག་ཡ་གི་ནང་ལོགས་ལ་ཨ་ནི་མཉམ་ཞུགས་བྱེད་ཐུབ་ཡོད། མཉམ་ཞུགས་བྱེད་པའི་ནུས་པ་མི་འདུག་ཟེར་ཡ་དེའི་གི་དོན་དེ་ལ་ཨ་ནི་བལ་ཡིག་གི་ཡི་གེ་ནང་ན་ཡོད་ཡ་གི་ཆིངས་ཡིག་འདི་གི་ཡང་རྒྱབ་སྐྱོར་བྱེད་ཀྱི་འདུག་ཟེར་ཡ་དེ་རེད། ད་ཁོང་གིས་བརྗོད་ཡ་གི་འདི་ཚོ་ལ་ནི་ཕྱོགས་སྡོམ་འདྲ་བོ་ཅིག་བྱས་ན། ཨ་ནི་གསལ་བོ་ཅིག་བདེན་དཔང་བྱེད་ཡ་དེ་ལ་ཆིང་སྲིད་གཞུང་ཨ་ནི་བོད་གོར་ཆིངས་ཡིག་བཞག་ཡ་ལ་མཉམ་ཞུགས་དང་ཡང་ན་དེ་མཉམ་ཞུགས་བྱེད་ཡ་གི་ནུས་པ་མི་འདུག་ཟེར། དེ་མ་ཟད་ཨ་ནི་ཆིངས་ཡིག་དེ་བཞག་ནས་ལོ་100་གི་ནང་ལོགས་ལ་མན་ཇུ་སྲིད་གཞུང་མི་སེར་རྒྱལ་ཁབ་དང་རྒྱ་ནག་དམར་ཤོག་གི་གཞུང་དམངས་ཚང་མ་གི་མ་མཐའ་ཡང་འདི་དེ་ག་རེ་ཟེར་དགོས་རེད། འདི་ཆིངས་ཡིག་དེའི་སྐོར་ར་ངོས་འཛིན་དང་དེ་ཤེས་ཡ་གི་ལས་དོན་མང་པོ་ཅིག་ཨ་ནི་ག་རེ་ཟེར་དགོས་རེད། སྒྲུབ་ཁོ་རང་ཡོད་མ་རེད་ཟེར། ལེ་ལོ་དང་ལེ་ལོ་དབང་གིས་ཨ་ནི་དེ་སྒྲུབ་ཡོད་མ་རེད་ཟེར་དེ་རེད། ད་འདི་ནི་ལན་འདི་ཚོ་ཟེར་ད་ད་ཅིག་ག་རེ་ཟེར་དགོས་རེད། སྒྱིད་ལུག་བྱས་ནས་ཨ་ནི་དེ་ལ་ཞིབ་འཇུག་བྱས་ཡོད་མ་རེད་ཟེར་དེ་རེད། ལགས་སོ། ད་ད་རིང་ངོ་སྤྲོད་བྱེད་ཡ་གི་ཚན་པ་གཉིས་པ་དེ། གོམ་པ་གསུམ་པ་སྤོས་ནས་ཨ་ནི་ང་ཚོས་བདེན་དཔང་བྱེད་ཡ་དེ། རྒྱ་ནག་གིས་ཨ་ནི་ད་ལྟ་བོད་དང་གོར་ཁའི་ཆིངས་ཡིག་འཇོག་ཡ་གི་དེའི་ནང་མཉམ་ཞུགས་བྱེད་ཡ་དབང་ཆ་མེད་པ། ཆིང་སྲིད་གཞུང་གི་ཆིངས་ཡིག་འདིའི་སྐོར་རྩ་བ་ཉིད་ནས་ཤེས་མེད་པ་དང་། ད་ག་ནང་བཞིན་ཆིང་སྲིད་གཞུང་ལ་བོད་གཞུང་དང་བོད་ལ་ནི་ ཅིག་དབང་ཤུགས་ཡོད་ཟེར་ཡ་བྲིས་རྒྱུ་དེ་ཚོ་ཚང་མ་ཨ་ནི་རྫུན་མ་ཡིན་པའི་སྐོར་དེ་ངོ་སྤྲོད་བྱས་རེད་ཤག་དེ་ལ་ཚན་པ་བརྒྱད་ཅིག་ཡིན་འདུག་ད་དང་པོ་དེ། ང་ཚོ་གོང་ནས་ཨ་ནི་ཚན་པ་ཆུང་བ་དེ་འདྲ་ཁ་ཤས་ཀྱི་ནང་ལོགས་ནས་ང་ཚོ་བདེན་དཔང་བྱེད་ཡ་དེ། རྒྱ་ནག་གི་ལོ་མང་པོ་ལ་ཨ་ནི་ད་ལྟ་བོད་དང་གོར་ཁའི་བར་སོགས་ཀྱི་ཆིངས་ཡིག་དེ་ཡི་ཨ་ནི་བརྗོད་བྱ་དང་དེའི་སྐོར་ཨ་ནི། དེ་ཆིངས་ཡིག་གི་དེ་མ་ཡིག་མེད་པ་དང་། དེ་གི་བརྗོད་བྱ་གི་ཞིབ་ཚགས་དེ་ཤེས་ཀྱི་མེད་ཡ། ཡིན་ན་ཡང་དེ་རྒྱ་ནག་གི་མ་མཐའ་ཡང་ཆིངས་ཡིག་དེ་འདྲ་འདིའི་གཞི་རྩའི་གི་བརྗོད་བྱ་དེ་ཨ་ནི་ཤེས་ཡོད་སྲིད་པ་ཡང་རེད་ཟེར་དེ་འདྲ་ཅིག་བཀོད་ཡོད་རེད། ད་ཡིན་ན་ཡང་ད་རེས་ཀྱི་ཚན་པ་འདིའི་ནང་ལོགས་ནས་ང་ཚོ་གོམ་གང་མདུན་སྤོས་ཀྱི་བདེན་དཔང་བྱེད་ཡ་དེ། རྒྱ་ནག་གི་ལོ་བཅུ་ཕྲག་ནང་ལོགས་ལ་ཐ་ན་ཆིངས་ཡིག་འདིའི་གི་གཞི་རྩ་གི་བརྗོད་བྱ་གལ་ཆེན་དེ་ཚོ་ཡང་ཁོས་ཤེས་ཀྱི་ཡོད་མ་རེད་ཟེར་དེ་བདེན་དཔང་བྱེད་ཀྱི་ཡིན་ཟེར་གྱི་འདུག་གཉིས་པ་དེ། ཆིན་སྲིད་གཞུང་གི་སྙན་ཞུ་དང་ཡ་གོང་མ་ཕུལ་རྒྱུ་སྙན་ཞུ་དང་གོང་མ་གི་བཀའ་ཡིག་ད་ག་ནང་བཞིན་ད་གཞུང་ཕྱོགས་ཀྱི་ཡིག་ཆ་གཞན་དག་གི་ནང་ལོགས་ལ་ག་རེ་བཀོད་རེད་ན། བཀོད་ཡ་དེ་ཨ་ནི་གོར་ཁ་གི་ཕྱོགས་ནས། གོར་ཁ་གི་ཕྱོགས་ནས་ཨ་ནི་ག་རེ་དགོས་འདུན་བཏོན་ཡོད་ཟེར་ན། བོད་ཀྱི་ཕྱོགས་ནས་ལོ་རེ་རེ་ལ་གོར་ཁ་ལ་གུན་གསབ་སྤྲད་རྒྱུ་དེ་བྲིས་ཡོད་རེད། དེ་མ་ཚད་ད་གཞན་དག་གི་ཅིག་བཙན་དབང་གི་ལངས་རྒྱུ་གི་ཐོབ་ཐང་དང་དགོས་འདུན་དེ་ཚོ་གཅིག་ལ་བཤད་ཡོད་མ་རེད། དེ་ཡིན་པའི་ཆ་ནས། དེ་ཡིན་པ་མ་ཟད་ད་ལྟ་ལོ་རེ་རེ་ལ་གུན་གསབ་ག་ཚད་ཅིག་སྤྲད་ཀྱི་ཡོད་ན་དེ་ཡང་གསལ་བོ་ཤེས་ཀྱི་ཡོད་མ་རེད། དེ་དཔེར་ན། ཆིན་གྱི་ལོ་རྒྱུས་མ་ཟིན་ཆིན་ཧྲི་གོ་གི་ད་ལུང་འདྲེན་གསུམ་པ་དེ་ནང་ནས་བཤད་ཡ་ལ། ཁྲལ་དཔྱ་ཁྲལ་ལ་དངུལ་སྲང་200་ཟེར་དེ་འདྲ་ཅིག་རེད། ཨ་ནི་གོང་མ་བཀའ་ཡིག་དང་བོད་སྡོད་ཨམ་བན་བོད་སྡོད་བློན་ཆེན་གྱི་སྙན་ཞུ་ནང་ལོགས་ལ་ལུང་འདྲེན་15་པ། དཔྱ་ཁྲལ་ཨ་ན་སྒོར་ཁྲི་2་ཟེར། ཨ་ནི་ཡིན་ན་ཡང་ད་ཆིངས་ཡིག་གི་མ་ཡིག་ངོ་མ་ལུང་འདྲེན་22་ནང་ལོགས་ལ་དོན་དམ་པའི་གི་དངོས་གནས་ཀྱི་གུན་གསབ་དེ། ཨ་ནི་དེ་རེད་བ། རུ་པི། བལ་ཡུལ་གྱི་རུ་པི་ཁྲི་1། དེ་འདྲ་བྲིས་ཡོད། གསུམ་པ་དེ། ཨ་ནི་ང་ཚོས་གི་ད་ལྟ་ལོ་རེ་རེ་ལ་གུན་གསབ་སྤྲད་ཡ་གི་ད་ཆིངས་ཡིག་གི་དོན་ཚན་དེ་ལ་ཞིབ་བསྡུར་བྱས་དུས་སྒང་ལ། ཨ་ནི་བོད་དང་གོར་ཁ་གི་ཆིངས་ཡིག་གི་ནང་ལོགས་ནས་ནི། ཨ་ནི་ཆིངས་ཡིག་གི་དོན་ཚན་ཁ་ཤས་ཅིག་བོད་ཀྱི་ཕྱོགས་ལ་གནོད་པ་ཆེན་པོ་ཡོད་ཡ་དང་ཡང་ན་བོད་ལ་ཕན་པ་མེད་ཡ་གི་ནི་བརྗོད་བྱ་ཆགས་ཡོད་རེད། ཡིན་ན་ཡང་མན་ཇུའི་རྒྱལ་རབས་ཀྱི་མཇུག་དང་མི་སེར་རྒྱལ་ཁབ་ཀྱི་སྟོད་གི་ཨ་ནི་གཞུང་ཕྱོགས་ཀྱི་ཡིག་ཆ་ནང་ལོགས་ལ་ཨ་ནི་ཆིངས་ཡིག་དེའི་སྐོར་ལ་ཨ་ནི་རྩ་བ་ཉིད་ནས་ཨ་ནི་དེའི་སྐོར་གླེང་ཡོད་པ་མ་རེད། དེའི་སྐོར་དེ་ང་ཚོ་ད་ལྟ་ད་འདི་གློག་ཤོན་དང་ཨ་ནི་གཞི་རྩའི་གནའ་དཔེ་དེབ་མཛོད་ཟེར་ཡ་གི་དེ་ཚོའི་ནང་ལོགས་ནས་ཨ་ནི་འཚོལ་ཞིབ་བྱས་ན་ཨ་ནི་ང་ཚོ་ཁུངས་གཏུགས་བྱེད་ཐུབ་ཀྱི་འདུག་ཟེར་དེ་རེད། བཞི་བ་དེ། ད་ཆིངས་ཡིག་ནང་ལོགས་ནས་ཧ་ཅང་གི་གསལ་བོ་ཡིན་ཡ། གཅིག་ག་རེ་བྲིས་ཡོད་རེད་ན། གོར་ཁ་གི་ཕྱོགས་ལ་ཨ་ནི་ད་ཁྲི་མགོ་རང་བཙན་ཟེར་ཡ། ད་ཐ་སྙད་འདི་ཁྲི་མགོ་རང་བཙན་ཟེར་ཡ་དེ། བོད་ཡིག་གི་ལོ་རྒྱུས་ཡིག་ཆ་དེ་ཚོའི་ནང་ལོགས་ན་ཁྲི་མགོ་རང་བཙན་ཟེར་ཡ་དང་དེའི་གི་ཁྲི་མགོ་རང་བཙན་ཟེར་ཡ་དེ་གཉིས་དེ་ཚོ་མ་འདྲ་བའི་གསལ་བཤད་འདྲ་བོ་བྱས་ན་བསམ་སོང་། ང་ཚོ་བོད་ཀྱི་ལོ་རྒྱུས་ཡིག་ཆ་ཁ་ཤས་ནང་དང་བོད་ཀྱི་ལོ་རྒྱུས་དེ་ཚོའི་ནང་ལོགས་ལ་ཡང་ཁྲི་མགོ་རང་བཙན་ཟེར་དུས་སྐབས་སུ། ཐ་སྙད་འདི་དང་ད་ལྟ་དེབ་འདིའི་གི་ནང་ལོགས་ཀྱི་ 职位法权 ཟེར་ཡ་འདིའི་ཁྲིམས་སྒོ་རང་བཙན་ཞེས་བསྒྱུར་ཡོད་རེད། ད་ཐ་སྙད་གཅིག་པ་རེད། ཡིན་ན་གོ་དོན་རྦད་དེ་ལོགས་ཀ་འདྲ་བོ་ཆགས་ཀྱི་ཡོད་རེད། བོད་ཀྱི་ལོ་རྒྱུས་ནང་གི་ཁྲིམས་སྒོ་རང་བཙན་ཟེར་དུས་སྒང་ལ་ད་བར་ན་དེབ་དེ་ཚོ་ནང་ལུང་འདྲེན་བྱེད་ཀྱི་འདུག་རྭ་སྒྲེང་དགོན་པ་ཁྲིམས་སྒོ་རང་བཙན་ཡིན་ཟེར་དུས་སྒང་ལ། རྭ་སྒྲེང་དགོན་པ་གིས་ཨ་ནི་ཅིག་དཔྱ་ཁྲལ་ཕུལ་མ་དགོས་ཡ་དང་ཁོ་ལ་དམིགས་བསལ་གྱི་དེ་འདྲ་ཐོབ་ཐང་ཡོད་རྒྱུ་དེ་ཚོ་ད་ཨ་ནི་ཁྲིམས་སྒོ་རང་བཙན་དེའི་གོ་བ་ལེན་གྱི་འདུག་ད་ག་ནང་བཞིན་གཙང་བཀྲ་ཤིས་ལྷུན་པོ་ལ་ཁྲིམས་སྒོ་རང་བཙན་ཡིན་ཟེར་ཡ་དེ་འདྲ་གི་སྐད་ཆ་བཤད་ཡོང་དུས་སྒང་ལ་ཁོ་ལ་དམིགས་བསལ་གྱི་དབང་ཆ་དང་ཐོབ་ཐང་ཡོད་ཡ་དེ་ཚོ་ལ་ཨ་ནི་ཁྲིམས་སྒོ་རང་བཙན་ཟེར་ཡ་དེའི་གོ་བ། ད་དམིགས་བསལ་གྱི་ཐོབ་ཐང་ཟེར་དགོས་མ་རེད་པས། ཁོ་རང་ཁོ་རང་གི་ཁྲལ་བསྡུ་ཡ་དང་སྡེ་པ་གཞུང་ལ་ཁྲལ་སྤྲད་མ་དགོས་ཅིག་ཁོ་རང་གི་ལྷ་སྡེ་མི་སྡེ་ནས་ཁོ་ལ་ཁྲལ་སྤྲད་ཡ་ཟེར་སོགས་པ་དེ་ཚོ་རེད་དོ། དེ་རེད། ད་འདི་ནས་ཁྲིམས་སྒོ་རང་བཙན་ཟེར་བསྒྱུར་ཡ་འདི་ད་职位法权 ཟེར་ཡ་དེ་རེད། ད 职位法权 ཟེར་ཡ་འདི་རྒྱལ་ཁབ་དང་རྒྱལ་ཁབ་བར་ལ་གོ་དགོས་པ་རེད། རྒྱལ་ཁབ་གཅིག་ལ་ཨ་ནི་རྒྱལ་ཁབ་གཞན་དག་གཅིག་གི་ནང་ལོགས་ནས་དམིགས་བསལ་གྱི་ཐོབ་ཐང་ཡོད་ཡ་དེ་ལ་ད 职位法权 ཟེར་ཡ་དེ་རེད། ད་གང་ལྟར་ཀྱང་འདིའི་ནང་ལོགས་ནས་ད་ལྟ་ད་གོར་ཁ་ལ་ཨ་ནི་ད་འདི་ཁྲིམས་སྒོ་རང་བཙན་གྱི་ཐོབ་ཐང་དེ་སྤྲད་ཡོད་ཡ་དེ་དོན་ཚན་བདུན་པ་དེ་རེད། ལུང་འདྲེན་22ནང་ལ་གཟིགས་རོགས་གནང་། ད་རྒྱ་ནག་གི་རྒྱ་ནག་ལྟ་བུ་མཚོན་ན་ཁོ་ཉི་ཐ་དམག་འཁྲུག་གི་ད་ནང་ལོགས་ནས་དབྱིན་ཇི་གི་ཁོ་ཕན་ཁ་ཆེན་པོ་བཟོས་པ་རེད། ཨ་ནི་ཡིན་ན་ཡང་ད་ཁོ་ཕྱི་ལོ་1842གི་སྐབས་སུ་ནན་ཅིན་ཆིངས་ཡིག་ནན་ཅིན་ཆིངས་ཡིག་གི་སྐབས་སུ་ད་གཟོད་ཨ་ནི་ཁོ་རང་ལ་ད་དབྱིན་ཇི་ལ་དེ་ད་ལྟ་ཁྲིམས་སྒོ་རང་བཙན་གྱི་ཐོབ་ཐང་དེ་སྤྲད་ཡ་རེད། དེ་ནས། མ་རེད་དགོངས་དག་ད་ཉི་ཐ་དམག་འཁྲུག་ནང་ནས་ད་རྒྱ་ནག་ཕན་ཁ་དེ་འདྲ་ཆེན་པོ་བཟོས་ཡ་རེད་དབྱིན་ཇི་གི། ཡིན་ན་ཡང་ད་ཕྱི་ལོ་1842གི་ལོ་ནན་ཅིན་ཆིངས་ཡིག་བཞག་དུས་སྒང་ལ་ལམ་སང་དེའི་ཆིངས་ཡིག་ནང་ལོགས་ལ་ཨ་ནི་ད་ལྟ་གི་ད་ཁྲིམས་སྒོ་རང་བཙན། 职位法权 ཟེར་ཡ་འདི་སྤྲད་ཡོད་མ་རེད། དེ་ནས་ཕར་ཕར་འགྱངས་བྱས་ནས་ཕར་འགྱངས་བྱས་ནས་ཨ་ནི་ལོ་གཅིག་གི་རྗེས་ལ་ཕྱི་ལོ་1843གི་ལོ་ལ་ཨ་ནི་ད་ལྟ་ད་ག་རེ་འགག་སྒོ་ལྔ་གི་ཨ་ནི་ཚོང་དོན་གི་དེ་འདྲ་གི་ད་སྒྲིག་ཡིག་ཟེར་ཡ་དེ་འདྲ་ཅིག་བཞག་དུས་སྒང་ཚོ་ད་གཟོད་ཨ་ནི་ད་ཁྲིམས་སྒོ་རང་བཙན་གྱི་ཐོབ་ཐང་དེ་སྤྲད་ཡོད་རེད། རྒྱ་ནག་གི་ལོ་མང་པོ་ལ་གཅིག་མཐུན་གྱི་ངོས་འཛིན་བྱེད་ཡ་དེ། བཙན་དབང་གི་ཨ་ནི་ད་ལྟ་ཁྲིམས་སྒོ་རང་བཙན་གྱི་ཐོབ་ཐང་སྤྲད་ཡ་འདི་ཨ་ནི་ནི་ཚབས་ཆེ་བའི་རྒྱལ་ཁབ་ཀྱི་ཞབས་འདྲེན་ཅིག་ཡིན་པ་ལ་ཁོ་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་འདི་ནི་བོད་ཀྱི་ཨ་ནི་གོར་ཁ་ལ་ཁྲིམས་སྒོ་རང་བཙན་གྱི་ཐོབ་ཐང་དེ་སྤྲད་དུས་སྒང་ལ། ཨ་ནི་མན་ཇུ་སྲིད་གཞུང་གི་གཞུང་འབྲེལ་གྱི་ཡིག་ཆ་ནང་ལ་རྩ་བ་ཉིད་ནས་དེའི་སྐོར་གླེང་གི་ཁོ་རང་ཡོད་མ་རེད། འདིས་ག་རེ་མཚོན་ཡོད་ན་ཆིན་སྲིད་གཞུང་གི་ཆིངས་ཡིག་འདིའི་སྐོར་ལ་ཨ་ནི་གཞི་རྩ་གི་ངོས་འཛིན་དང་འདིའི་སྐོར་ལ་ཤེས་ཡ། ཆིངས་ཡིག་འདིའི་སྐོར་གྱི་ཤེས་བྱ་དེ་ཧ་ཅང་གི་སྐྱོ་བོ་ཡིན་པ་དང་དེ་ཤེས་མེད་ཡ་དེ་མཚོན་རེད། ལྔ་པ། དེ་ལས་གཞན་ཆིངས་ཡིག་དོན་ཚན་གསུམ་པ་གི་ནང་ལོགས་ལ། ཕྱོགས་གཅིག་ཁོ་ན་ནས་ཨ་ནི་བོད་གཞུང་གི་ངོས་ནས་ཨ་ནི་གོར་ཁ་གི་ལ་ཨ་ནི་དཔྱ་ཁྲལ་སྤྲད་བསྡད་ཐུབ་ཀྱི་མེད་ཡ་དེ་སྤྲད་ཡ་རེད། དོན་ཚན་ལྔ་པ་ནང་ལོགས་ནས་ཕྱོགས་གཅིག་ཁོ་ན་ནས་ད་གོར་ཁ་ཕྱོགས་གཅིག་ནས་ཨ་ནི་ཁོ་རང་ཚོ་མཐོ་རིམ་དཔོན་རིགས་མངགས་ནས་བོད་ལ་གནས་སྡོད་བྱེད་ཆོག་ཡ་ཐོབ་ཐང་བླངས་ཡོད་པ་རེད། ཆིན་རྒྱལ་རབས་ཀྱི་མཇུག་དང་མི་སེར་རྒྱལ་ཁབ་ཀྱི་སྟོད་ཀྱི་དེ་རྒྱ་ནག་གི་གཞུང་ཡིག་ཚང་མ་གི་ནང་ལོགས་ནས་གོང་དང་གཅིག་པ་རེད། ཨ་ནི་དེའི་སྐོར་རྩ་བ་ཉིད་ནས་གླེང་ཡོད་པ་མ་རེད། གཞན་ཡང་། ད་ང་ཚོ་ཞིབ་བསྡུར་བྱེད་ཡ་ཆེད་དུ་ཆིངས་ཡིག་དོན་ཚན་གསུམ་པ་ཡིས་ཨ་ནི་བོད་ཀྱི་ཕྱོགས་ནས་གོར་ཁ་གི་ཚོང་པ་ལ་ཨ་ནི་དཔྱ་ཁྲལ་བསྡུ་མ་ཆོག་ཡ་དང་། དེ་དང་ཨ་ནི་ཉི་ཐ་དམག་འཁྲུག་གི་རྗེས་སུ། ཆིན་སྲིད་གཞུང་གིས་དབྱིན་ཇིའི་གི་ཚོང་པ་ལ་ཨ་ནི་ཁྲལ་བསྡུ་ཡ། བསྡུ་ཆོག་ཡ། བསྡུ་གི་ཡོད། ཁྲལ་བསྡུ་གི་ཡོད་ཡ། དཔྱ་ཁྲལ་ལེན་གི་ཡོད་ཡ། འདི་དང་ད་ཞིབ་བསྡུར་བྱས་ན་དོན་ཚན་གསུམ་པ་དང་བོད་ཀྱི་གོར་ཁ་གི་ཚོང་པ་གི་ལ་ནི་ཁྲལ་བསྡུ་མ་ཆོག་ཡ་འདི་དང་། ཨ་ནི་ཉི་ཐ་དམག་འཁྲུག་གི་རྗེས་སུ་མན་ཇུ་གིས་དབྱིན་ཇིའི་གི་ གི་ཚོང་པ་དེ་ཚོ་ལ་ཁྲལ་བསྡུ་ཆོག་ཡ། ཡིན་ན་ཡང་ད་ཕྱོགས་གཅིག་ནས་གྲོས་བསྡུར་མ་བྱས་ནས་ཨ་ནི་རྒྱ་ནག་ཕྱོགས་མན་ཇུ་ཕྱོགས་གཅིག་པུ་ནས་ཨ་ནི་དཔྱ་ཁྲལ་ད་མང་རུ་བཏང་ཡ་དེ་འདྲ་གི་ཐོབ་ཐང་མེད་ཡ་དེ་འདྲ་ཙམ་ཅིག་རེད། ད་དེ་གཉིས་ཞིབ་བསྡུར་བྱས་ན་གསལ་བོ་ཆགས་འདུག་དེ་ནས་དྲུག་པ་དེ། རྒྱ་ནག་གི་བོད་ལ་བདག་དབང་ཡོད་ཟེར་ཡ་འདི་གི་ཕྱོགས་ནས་བལྟས་ཡ་ཡིན་ན། འདི་གི་ཕྱོགས་ནས་ལངས་ནས་བལྟས་ཡ་ཡིན་ན། ད་ཆེས་ཅིག་གནས་ལུགས་དང་མ་མཐུན་ཡ་དང་ཆེས་རྒྱབ་འགལ་ཡིན་ཡ་དེ་ཨ་ནི་དོན་ཚན་གཉིས་པ་དེ་ཆགས་ཀྱི་ཡོད་རེད། དོན་ཚན་གཉིས་པ་དེའི་ནང་ལོགས་ནས། ག་རེ་གོ་རེད་ཟེར་ན། གོར་ཁ་གི་ཕྱོགས་ནས་ཨ་ནི་རྗེས་ཕྱོགས་བོད་ལ་ད་ཕྱིའི་དགྲ་དང་ཕྱི་གི་བཙན་འཛུལ་བྱེད་ཡ་ད་ཕྱི་གི་དགྲ་སླེབས་དེ་འདྲ་ཡིན་ན་གོར་ཁ་གི་ཨ་ནི་ནུས་པ་ཡོད་ཚད་བཀོལ་ནས་ཨ་ནི་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ཡ་དེ་རེད། ད་འདི་གལ་ཏེ། ཀོང་ཏུང་ཞིང་ཆེན་ལ་དང་ཨ་ནི་རྒྱལ་ཁབ་བཙན་དབང་རྒྱལ་ཁབ་ཅིག་དཔེར་ན་དབྱིན་ཇི་གཉིས་ཀྱི་ཨ་ནི་བར་ལ་ད་ཞུས་དབྱིན་ཐེ་ཡུ་ཀོང་ཏུང་དང་དབྱིན་ཇི་གི་ཆིངས་ཡིག་ཟིག་དེ་འདྲ་ཅིག་བཞག་ནས་ཨ་ནི་དེ་ནས་དབྱིན་ཇི་གི་ཡིས་ད་ལྟ་ཀོང་ཏུང་ལ་སྲུང་སྐྱོབ་བྱེད་ཀྱི་ཡིན། ཕྱི་གི་དགྲ་ལ་བཙན་འཛུལ་བྱུང་བ་ན་སྲུང་སྐྱོབ་བྱེད་ཀྱི་ཡིན། ད་དེ་འདྲ་ཅིག་ཡིན་ན་ད་དེ་ཧ་ཅང་གི་གནས་ལུགས་དང་མ་མཐུན་ཡ་དང་ཧ་ཅང་གི་ད་ག་རེ་ཟེར་དགོས་རེད། གནས་ལུགས་དང་མ་མཐུན་པ་ཅིག་ཆགས་ཀྱི་ཡོད་རེད། གལ་ཏེ་བོད་ནི་རྒྱ་ནག་གི་མངའ་ཁོངས་ཡིན་ན། ཨ་ནི་ད་མན་ཇུའི་གནམ་བསྐོས་གོང་མ་གི་མངའ་ཁོངས་དེ་ལ་ཨ་ནི་རྒྱལ་ཁབ་ཆུང་ཆུང་བལ་ཡུལ་ལྟ་བུ་གོར་ཁ་ལྟ་བུ་གི་སྲུང་སྐྱོབ་བྱེད་དགོས་པ་རེད་པས་ཟེར་དོགས་འདྲི་རེད། དེ་མ་ཟད། ཆིངས་ཡིག་འདི་ལྟར་ན་ཕྱི་རྒྱལ་པ་གོར་ཁ་གི་ཕྱི་རྒྱལ་གོར་ཁ་གི་དམག་ཨ་ནི་རྒྱ་ནག་གི་མངའ་ཁོངས་དེ་བོད་ལ་ཡོང་ནས་ཨ་ནི་སྲུང་སྐྱོབ་བྱས་ནས་དགྲ་འགོག་གི་ཡོད་རེད། ད་འདི་ག་འདྲ་ཆགས་རེད། ད་འདི་ཡོང་སྲིད་པ་ཅིག་རེད་པས་ཟེར་ད་དོགས་འདྲི་རེད། ད་དེ་ལ་ཕལ་ཆེར་རྒྱ་ནག་དམར་ཤོག་གིས་འདི་འདྲ་བྱས་ནས་རྩོད་པ་རྒྱག་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། སེམས་ཁྲལ་བྱེད་དགོས་པ་མ་རེད། ཨ་ནི་མན་ཇུའི་ཀྲུང་ཧྭ་བཙན་རྒྱལ་སྐབས་དེ་ལ་ཨ་ནི་རྗེས་ཕྱོགས་ནས་ཨ་ནི་སྲུང་སྐྱོབ་བྱེད་ཀྱི་ཡིན། བོད་ལ་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ཡ་འདི་འདྲ་གི་རྣམ་པ་དེ་ཨ་ནི་ཁོ་རང་ཚོ་གི་ཁ་ནས་ད་ག་ས་བཤད་ཀྱི་ཡོད་པ་མ་གཏོགས་ཨ་ནི་ཁ་ནས་བཤད་པ་ཙམ་ཅིག་རེད། དེ་ཡིན་པའི་ཆ་ནས་ཨ་ནི་གོར་ཁ་གི་ཨོ་ད་དེ་རེད། ད་འདི་དང་ནི་ཕལ་ཆེར་རྒྱ་ནག་དམར་ཤོག་གི་རྩོད་ཅིག་རྒྱག་དགོས་ན་འདི་འདྲ་བྱས་ན་ད་ཐབས་ཤེས་ཡོད་མ་རེད། སེམས་ཁྲལ་བྱེད་དགོས་མ་རེད། མན་ཇུ་ཀྲུང་ཧྭ་བཙན་རྒྱལ་གི་ཡང་སྐབས་དེ་ལ་བོད་ལ་སྲུང་སྐྱོབ་བྱེད་གི་ཡིན་ཟེར་ཡ་གི་རྣམ་པ་དེ་ག་རེ་རེད་ན་ཁ་སྒང་ནས་བཤད་བསྡད་ཡ་མ་གཏོགས་དམག་དངོས་སུ་བཏང་ཡོད་མ་རེད། དེ་ཡིན་པའི་ཆ་ནས་ནི་གོར་ཁ་གི་ཡང་བོད་སྲུང་སྐྱོབ་བྱེད་གི་ཡིན་ཟེར་ཡ་གི་རྣམ་པ་དེ་ཡང་ཨ་ནི་ཁ་ནས་བཤད་པ་མ་གཏོགས་དོན་དམ་པའི་དམག་བཏང་གི་མ་རེད་ཟེར་ཡ་ད་དེ་འདྲ་རྩོད་པ་བྱས་ན་མ་གཏོགས་ལན་འགའ་ཡོད་མ་རེད་ཟེར་དེ་རེད། ད་ཡིན་ན་ཡང་། དོན་དམ་པའི་ཨ་ནི་ད་ངོས་འཛིན་བྱེད་ཡ་དང་ཡང་ན་ངོས་འཛིན་བྱེད་སྟངས་དེ་ག་རེ་རེད་ཟེར་ན། བོད་ནི་ཨ་ནི་བཙན་རྒྱལ་ཆིན་བཙན་རྒྱལ་གྱི་མངའ་ཁོངས་མ་ཡིན་པ། ད་ག་ནང་བཞིན་ཆིན་བཙན་རྒྱལ་ལ་ཡང་བོད་སྲུང་སྐྱོབ་བྱེད་ཡ་གི་ནུས་པ་མེད་པ། དེའི་གི་འདོད་པ་ཡང་མེད་པ། དེའི་གི་བསམ་བློ་ཡང་མེད་པ་དེ་འདྲ་ཆགས་བསྡད་ཡོད་རེད། ད་འདིའི་སྐོར་ལ་ང་ཚོས་གོར་ཁ་དང་བོད་ཀྱི་དམག་འཁྲུག་གི་རྗེས་སུ་བོད་དང་དབྱིན་ཇི་གི་དམག་འཁྲུག་ནང་ལོགས་ནས་ཨ་ནི་ད་དཔེ་དེ་གསལ་བོ་གསལ་རྐྱང་བྱས་ནས་ཕྱི་ལོགས་ལ་ཐོན་ཡོད་རེད་ཟེར་དེ་རེད། ད་བདུན་པ། ཡང་ད་ལྟ་གི་ཆིངས་ཡིག་འདིའི་གི་ནང་ལོགས་ནས་ཕྱོགས་གཅིག་གི་སྒང་ནས་བཤད་རྒྱུ། ད་གོར་ཁ་ཕྱོགས་གཅིག་པུ་ནས་བཤད་རྒྱུ་གི་ཨ་ནི་བོད་ལ་སྲུང་སྐྱོབ་བྱེད་གི་ཡིན་ཟེར་ཡ་མ་གཏོགས། ཨ་ནི་བོད་གི་ཡང་གོར་ཁ་ལ་སྲུང་སྐྱོབ་བྱེད་ཆོག་གི་ཡོད། རོགས་པ་བྱེད་ཆོག་གི་ཡོད་ཟེར་དེ་འདྲ་གོ་ཡོད་མ་རེད། དེ་ཡིན་པའི་ཆ་ནས། དེ་ཡིན་པའི་ཆ་ནས་ཨ་ནི་གོར་ཁ་དང་བོད་ཀྱི་འབྲེལ་བ་དེ་ཨ་ནི་མནའ་འབྲེལ་རྒྱལ་ཁབ་ཀྱི་འབྲེལ་བ་དེ་ཡང་ཆགས་ཀྱི་ཡོད་མ་རེད། ཨ་ནི་ག་འདྲ་འདྲ་བོ་ཆགས་ཀྱི་ཡོད་ན། སྐབས་དེའི་གི་དབྱིན་ཇི་རྒྱལ་ཁབ་དང་ཁོ་རང་གི་སྲུང་སྐྱོབ་རྒྱལ་ཁབ་མང་པོ་ཅིག་ཡོད་ཡ་གི་དེ་ཚོའི་གི་འབྲེལ་བ་གོ་སྟངས་དེ་དང་གཅིག་པ་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་ཅིག་རྣམ་པ་ཕྱིའི་རྣམ་པ་གི་ནི་ག་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ན། བོད་ཨ་ནི་གོར་ཁ་གི་སྲུང་སྐྱོབ་རྒྱལ་ཁབ་ཟེར་ཡ་ཅིག་ཆགས་བསྡད་ཡོད་ཡ། དེའི་རྣམ་པ་འདྲ་བོ་ཅིག་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། བརྒྱད་པ། ད་སྤྱིའི་སྤྱིར་བཏང་བྱས་ཡ་ན། བོད་དང་གོར་ཁ་གི་ཆིངས་ཡིག་དེ་བོད་ལ་གནོད་པ་ཆེན་པོ་ཡོད་ཡ། གནོད་པ་ཡོད་ཡ་དེ་འདྲ་ཅིག་རེད། འདིའི་སྐོར་དེ་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེ་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད། ངོས་ལེན་བྱེད་ཀྱི་ཡོད་རེད། དཔེར་ན་ད་ལུང་འདྲེན་དང་པོ་གཉིས་པ་དེ་ཚོ་ལ་བཤད་འདུག་བ། འདི་གིས་ག་རེ་བདེན་དཔང་བྱས་ཡོད་རེད་ན། སྐབས་དེ་ལ་ཨ་ནི་བོད་པ་ཕམ་གི་བཅུག་ཡོད་ཡ། གོར་ཁ་གི་དམག་བྱས་ནས་ཕམ་གི་བཅུག་ཡོད་ཡ་དེ་ཨ་ནི་གསལ་བོ་བདེན་དཔང་བྱས་ཡོད་རེད། ད་ང་ཚོས་ཁ་ཕྱིར་འཁོར་ནས་ཨ་ནི་ཆིང་ཧྲི་གོ་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་དེ་དང་། ཆིང་ཧྲི་ལུ་ཆིང་གི་དངོས་བཀོད་ལོ་རྒྱུས་ཟེར་ཡ་དེ་ཚོའི་ནང་ལོགས་ནས་གོར་ཁ་འཇིགས་སྣང་བྱས་ནས་ཨ་ནི་འགྱོད་བཤགས་བྱེད་ཡ་དང་། ཨ་ནི་ཞི་མོལ་བྱེད་ཡ་རེ་འདུན་བཏོན་པ་རེད་ཟེར་ཡ། ད་དེའི་སྐོར་དེ་དཔེར་ན་ལུང་འདྲེན་གསུམ་པ། ལུང་འདྲེན་14། ལུང་འདྲེན་15་ལ་སོགས་པ་ནང་བཀོད་རྒྱུ་དེ་ཚོ། ཡོད་ག་རེ་བསྟན་རེད་ན། ཡང་བསྐྱར་ད་རྒྱ་ནག་གི་ཡིག་ཚང་ནང་ལོགས་ན་ཨ་ནི་མན་ཇུ་ལ་ཅིག་མན་ཇུ་གི་སྟོབས་ཤུགས་དེ་བོད་ལ་ཡོད་ཡ་དང་། མན་ཇུ་ལ་ཅིག་དབང་ཤུགས་ཡོད་ཡ་སྐོར་བྲིས་ཡོད་ཡ་དེ་ཚོ་ཚང་མ། དེ་ཚོ་དང་ཨ་ནི་མན་ཇུ་གི་དབྱིན་ཇི་ལ་དབང་ཤུགས་ཡོད་ཟེར་ཡ་དེ་ཚོ་གཅིག་པ་གཅིག་རྐྱང་རེད། ཚང་མ་ཨ་ཁེ་བོ་གི་རྣམ་ཐར། ཨ་ཁེ་བོ་གི་རང་བཞིན་དང་ཨ་ཁེ་བོ་གི་རང་བཞིན་གི་ཨ་ནི་རྫུན་བཟོ་བྱེད་རྒྱུ་རྐྱང་རྐྱང་རེད་ཟེར་དེ་རེད། ལགས་སོ། ད་ད་རེས་ནས་མཚམས་བཞག་བྱས་ན་ཨ་ནི་ཚན་པ་གཞན་དག་ཅིག་འགོ་ཟིན་ནས་ཡང་དེ་རིང་པོ་རུ་ཆགས་ས་རེད། ལགས་སོ། ཚང་མ་ཐུགས་རྗེ་ཆེ། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་།